ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་ཀུན་གླེང་ལས་རིམ་ནང་ལ་ཡ་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་ཞི་བདེ་ཀུན་ཁྱབ་གླིང་གིས་བལ་ཡུལ་མཐའ་མཚམས་སུ་བོད་ཕྲུ་གུ་ཚོ་ལ་ཡ་བོད་ཡིག་སློབ་ཁྲིད་ཀྱི་མཐུན་རྐྱེན་སྦྱོར་སྤྲོད་གནང་བ་སོགས་སྤྱི་ཚོགས་ཀྱི་ལས་དོན་གནང་ཕྱོགས་སྐོར་དང་། བདུན་ཕྲག་སྔོན་མར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཐའེ་ཝན་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་རྩ་འཛིན་ཐོག་ལ་སྐམ་ས་ཆེན་མོ་ཟླ་སྒྲིལ་བྱེད་དགོས་པའི་བསམ་འཆར་བཏོན་པའི་གནད་དོན་བཅས་བརྗོད་གཉིས་ཀྱི་ཐོག་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། ཐོག་མར་ནིའུ་ཡོག་ནང་རྟེན་གཞི་བྱས་པའི་ཞི་བདེ་ཀུན་ཁྱབ་གླིང་གི་སྤྱི་ཚོགས་ཞབས་ཞུ་གནང་ཕྱོགས་སྐོར་ལ་ཨ་རིའི་སེར་སྨད་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་སུ་བཅར་འདྲི་ཞུས་པའི་བརྙན་ཐུང་འདི་གསན་གཟིགས་གནང་རོགས་གནང་། ཞི་བདེ་ཀུན་ཁྱབ་གླིང་གི་འགན་འཛིན་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ད་རིང་ཀུན་གླེང་ལས་རིམ་ཕེབས་པ་ལ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་གནང་ཞུ་ཡ་དང་། ཐོག་མ་དེ་ལ་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་ཀུན་གླེང་ལས་རིམ་འདི་ལ་གོ་སྐབས་གནང་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས། ད་ལྟ་རྣམ་པ་ཚོ་ཕ་གི་ནིའུ་ཡོག་ལ་ཡ་ཞི་བདེ་ཀུན་ཁྱབ་གླིང་ཟེར་བྱས་ད་ཅིག་ལས་གཞི་ཅིག་འགོ་འཛུགས་གནང་ཡོད་རེད། འདི་རྣམ་པ་ཚོ་འདི་ཆོས་ཚོགས་ཀྱི་ངོ་བོ་ལ་ཡ་འདུག་བྱས་ཕྱག་ལས་གནང་གི་ཡོད་ན་ཡང་། དཔེར་ན་ཅིག་གི་སྤྱི་ཚོགས་ཀྱི་བདེ་དོན་གྱི་ཆེད་དུ་ཕྱག་ལས་གནང་གི་ཡོད་དེ། འདི་སྒྲིག་འཛུགས་འདི་ངོ་བོ་ག་འདྲ་ཞིག་སྒང་ལ་བཙུགས་གནང་ཡོད་ན། གཙོ་བོ་ད་ཞི་བདེ་ཀུན་ཁྱབ་གླིང་འདི་2016ཕྱི་ཟླ་10པའི་ཚེས་29ཉིན་ལ་ད་གསར་འཛུགས་བྱས་པའི་ད་མི་མང་ལ་སྲི་ཞུ་སྒྲུབ་པའི་གི་ད་ཚོགས་པའི་ངོ་བོ་ཐོག་ནས་འོ་དེ་འདྲས་ཞིག་སྒོ་ཕྱེ་བ་ཡིན་ཞུ་ཡ་ཡིན། མ་གཏོགས་གཅིག་གི་དེ་ད་ཆོས་ཚོགས་རང་མ་རེད་བ། ཆོས་ཚོགས་རང་གི་ངོ་བོ་རང་མ་རེད། ཡིན་ན་ཡང་ད་གལ་ཆེ་ཤོས་དེ་ང་རང་ཚོ་ད་ཉིན་རེ་ཉིན་རེ་གི་མི་མང་ལ་ད་ཅིག་ག་འདྲས་ཟེར་གི་ད་བདེ་བ་བསྐྲུན་དགོས་ཀྱི་འདུག་ད་ཉིན་རེ་ཉིན་རེ་མི་མང་གི་དཀའ་ངལ་དེ་ག་འདྲས་ཟེར་སེལ་ན་ཡག་ག་འདུག་འོ་དེ་འདྲས་ཀྱི་ཐོག་ནས་གཙོ་བོ་དམིགས་ཡུལ་དེ་འདིའི་ཐོག་ནས་བཙུགས་པ་ཡིན་ཞུ་ཡ་ཡིན། དེ་ནས་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས། ད་ལྟ་རྣམ་པ་ཚོ་ད་ཞི་བདེ་ཀུན་ཁྱབ་གླིང་འདི་ད་ཅིག་གི་ད་ལྟ་ཁོ་ཚོ་ནས་གཙོ་བོ་འདི་ད་མང་ཚོགས་ཀྱི་བདེ་དོན་གྱི་ཆེད་དུ་བཙུགས་ནས་གསུངས་པ་རེད། ཅིག་གི་རྣམ་པ་ཚོས་ད་ལྟ་བར་དུ་ད་འདས་པའི་ལོ་གཉིས་ནང་ལ་ཡ་ཕྱག་ལས་གཙོ་བོ་འདྲ་བོ་འདི་ག་རེ་ག་རེ་གནང་གི་ཡོད་ན། ད་འདས་པའི་སྤྱི་ཡོངས་ཀྱི་ད་ཆོས་ཚོགས་འདི་མ་བཙུགས། ད་ད་ལྟ་ཚོགས་པ་འདི་མ་བཙུགས་གོང་ནས་ད་སྤྱི་ཡོངས་ཀྱི་སོ་སོའི་སྤྱིའི་ཆ་ནས་སོ་སོ་ད་གྲྭ་པ་དཀྱུས་མ་ཞིག་ཆགས་བསྡད་ཡོད་རེད། ད་འདས་པའི་ལོ་ངོ་25རིང་ད་གདན་ས་ཆེན་པོ་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་ད་སློབ་གཉེར་བྱས་པའི་ད་ཅིག་ཕྲན་བུ་ཕྲན་བུ་སློབ་སྦྱོང་བྱས་པ་འདི་ད་མི་མང་ལ་སྐྱབས་མགོན་རིན་པོ་ཆེ་ཡིས་བཀའ་གནང་བ་གཞིར་བཟུང་གིས་ད་མི་མང་ལ་ག་འདྲས་ཕན་ཐོགས་སྒྲུབ་ཐུབ་ཀྱི་འདུག་དེའི་ཐོག་ནས་ད་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་གཞིར་བཟུང་གིས་ད་མི་མང་ལ་ཞབས་ཕྱི་སྒྲུབ་ཐུབ་ཡ་དང་། ཨ་ནི་མི་མང་ལ་ད་ཉིན་རེ་ཉིན་རེ་གི་ད་ཡོང་བསྡད་པའི་དཀའ་ངལ་དེ་ཚོ་སེལ་ཡ་དང་། འོ་དེ་འདྲས་ཅིག་མང་པོ་ཅིག་ཞུས་ཡོད་རེད། ད་འདས་པའི་ལོ་ངོ་ལོ་གཉིས་རིང་ལ་ད་གཙོ་བོ་གཙོ་བོ་དེ་ཞུས་པ་ཡིན་པ་ཡིན་ན། ཨ་ནི་ཅིག་བདུན་ཕྲག་རྟག་པར་རེས་གཟའ་སྤེན་པ་དང་ཉི་མ་གཉིས་རིང་ལ་ད་ཅིག་ནང་ཆོས་ཀྱི་ད་ང་ཚོ་རིགས་ལམ་སློབ་ཁྲིད་བྱས་དང་། ད་སེམས་ཀྱི་རྣམ་གཞག་སློབ་ཁྲིད་བྱས་དང་། དེ་མིན་པའི་ད་ང་རང་ཚོ་སྒོམ་སྒྲུབ་ཉམས་ལེན་གང་ཐོས་པའི་དོན་དེ་ཉིད་ད་སྒོམ་སྒྲུབ་ཉམས་ལེན་བྱེད་ཡ་དང་། ཨ་ནི་ད་ཆོས་ཕྱོགས་ཀྱི་ཐོག་ནས་ཚོགས་བསགས་སྒྲིབ་སྦྱང་ག་འདྲ་ཞིག་བྱེད་དགོས་ཡོད་མེད་དང་། ཨ་ནི་དེ་དང་དེ་མིན་པའི་ད་ལས་རིམ་མང་པོ་ཅིག་ད་གང་ཐུབ་ཅི་ཐུབ་དེ་འདྲས་ཅིག་ཞབས་ཕྱི་ཞུ་ཡ་རག་སོང་། དེ་ཚོ་ད་དགེ་བཤེས་ལགས་རྣམ་པ་ཚོས་ཀྱི་ད་ལྟ་ཞི་བདེ་ཀུན་ཁྱབ་གླིང་གི་བརྒྱུད་ནས་ད་ལྟ་དེ་གོང་དུ་ད་ལྟ་ད་ཅིག་ལས་འཆར་མང་པོ་ཞིག་འདུག་བ། དེ་གས་དེ་ད་དེ་བ་མང་ཆེ་ད་དཔེར་ན་ཅིག་མང་ཆེ་དེ་ཕྱི་རྒྱལ་དང་དེ་འདྲས་ད་ཅིག་དཔེར་ན་ནང་ཆོས་ངོ་སྤྲོད་གནང་ཡ་ལ་སོགས་ནང་ཆོས་སློབ་ཁྲིད་གནང་ཡ་ཟེར། རྣམ་པ་ཚོ་དེ་ནིའུ་ཡོག་ལ་ཡོད་པ་དེ་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་མི་མང་ཁ་ཚང་ལ་ཡིན་པ་ཡིན་ན་ཡང་དེ་ནང་ལ་ཡང་ནུབ་ཕྱོགས་པ་དང་མཉམ་དུ་འདྲེས་ནས་ཡོང་གི་ན་ག་འདྲས་ཡིན་ན། གཙོ་བོ་དེ་འདི་ནང་ལ་ད་ལྟ་ནམ་རྒྱུན་ཅིག་ནང་ཆོས་ལ་དོན་གཉེར་གནང་མཁན་གཙོ་བོ་འདི་ད་ང་ཚོ་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་བྱས། དེའི་ནང་ནས་ད་བོད་སྐད་མ་ཤེས་མཁན་ང་རང་ཚོ་ད་ཧི་མ་ལ་ཡའི་ཆོས་ཀྱི་ཕ་རྒྱུད་བུ་རྒྱུད་ནས་ནང་པ་ཡིན་དེ་ངས་ད་ང་རང་ཚོ་རྟ་མང་དང་གུ་རུང་དང་འདི་འདྲས་ཀྱི་ཐོག་ལ་གང་ཐུབ་ཅི་ཐུབ་དེ་བྱེད་ཀྱི་ཡོད། ཨ་ནི་ཞར་དང་ཞོར་ལ་ཡང་ང་རང་ཚོ་ད་ཅིག་ཕྱི་རྒྱལ་མི་རིགས་དེ་ཚོ་ལ་ཡང་ད་བདུན་ཕྲག་ལ་ཐེངས་མ་གཉིས་ཚོ་ཕ་གི་རང་ཁོ་རང་ཚོ་གི་གཟིམ་ཤག་ལ་ཕར་བཅར་ནས་ད་སེམས་བློ་སྦྱོང་གི་ཐོག་ནས་གང་ལ་གང་འཚམ་ཅིག་འོ་དེ་འདྲའི་ཞབས་ཕྱི་ཞུ་དགོས་ཞུ་ཡ་ཡིན། དེ་ནས་དགེ་བཤེས་ལགས་ད་དཔེར་ན་ད་ལྟ་ཅིག་རྣམ་པ་ཚོ་དེ་ད་ཚོགས་པའི་ངོ་བོ་རུ་ཅིག་ལ་ཡ་ད་ཅིག་ཕྱག་ལས་གནང་གི་ཡོད་ཙང་ནས་དགེ་བཤེས་ལགས་གཅིག་པོ་མ་ཡིན་པ་དེ་ནང་ལ་ཡ་ད་ཚོགས་མི་གཞན་དག་དེ་འདྲ་ཡོད་པ་ཡིན་ན་ཡང་དགེ་བཤེས་ལགས་སྐུ་རྐྱང་གིས་དེའི་ཐོག་ལ་ཡ་ཕྱག་ལས་གནང་གི་ཡོད་ན། ད་དེའི་ཐོག་ལ་ད་འགན་འཛིན་ང་ཡིན་པའི་ཁུལ་རེད། འདི་སྒང་ལ་ང་རང་ཚོ་ད་དང་པོ་ཚོགས་པ་ཡིན་ན་ཡང་རེད། ཆོས་ཚོགས་ཡིན་ན་ཡང་གསར་འཛུགས་བྱེད་པའི་སྐབས་ལ་ང་རང་ཚོ་གཞུང་གི་ཁྲིམས་དང་མཐུན་པ་བྱས་ནས་ཡང་ཚོགས་མི་ཁ་ཤས་ཤིག་དགོས་ཀྱི་འདུག་ང་དང་བརྩིས་པའི་ད་ང་ཚོ་ཚོགས་མི་མི་དྲུག་གི་ཡོད། འདིའི་མི་དྲུག་གི་ངོ་བོའི་ཐོག་ནས་ཚོགས་པ་འདི་བཙུགས་པ་ཡིན་ཞུ་ཡ་ཡིན། བྱས་ཙང་ད་དགེ་བཤེས་ལགས་ད་ད་གིན་གོང་དུ་མ་ཚང་དེ་ཕྱག་ལས་གནང་དེ་བཙུགས་དགོས་པའི་ཅིག་གནད་འགག་རུ་ཅིག་གསུངས་དང་གསུངས་སོང་། དེ་ནས་ ད་དེ་ཨ་མི་རི་ཀ་ནང་ལ་ཡ་ཕེབས་ནས་ལོ་མང་པོ་ཞིག་རྗེས་ལ་ཡ་ད་ད་ལྟ་དེ་ཞི་བདེ་ཀུན་ཁྱབ་གླིང་ཟེར་ད་མང་ཚོགས་ལ་ཡ་ཐད་ཀར་ཞབས་ཞུ་ཡས་ཀྱི་ད་ཅིག་ཚོགས་པ་བཙུགས་གནང་རེད་བ། དེ་བཙུགས་ཡས་ལ་ཡ་དཔེར་ན་ཅིག་དེའི་གོང་ལ་ཡ་ད་དགེ་བཤེས་ལགས་དེ་བ་ད་ཆོས་ཚོགས་དང་དེ་བ་ཕྱག་ལས་གནང་ཡོད་དུས་ཙང་ནས་དེ་འདྲའི་གི་ཉམས་མྱོང་དེ་དེ་འདྲའི་ཅིག་ད་ཁོ་ཅིག་ཆོས་ཚོགས་ངོ་མ་ཡིན་པ་ད་སྤྱི་ཚོགས་ཞབས་ཞུ་སྒྲུབ་ཡས་ཀྱི་སྒྲིག་འཛུགས་རབ་ཅིག་བཙུགས་དགོས་འདུག་དགོངས་ཡས་དེ་ཀུན་སློང་འདྲ་པོ་དེ་ག་འདྲས་བྱུང་སོང་། སྤྱི་ཡོངས་ཀྱི་ཐོག་མའི་དམིགས་ཡུལ་ལ་ང་རང་ད་ནིའུ་ཡོག་ལ་འདི་འདྲའི་ཅིག་གི་ད་གཏན་འཇགས་བསྡད་ཀྱི་དམིགས་ཡུལ་ག་གེ་མེད། ཨ་ནི་ད་ལོ་མང་ནས་ད་ངོ་ཤེས་པ་ཆོས་གྲོགས་ཁ་ཤས་ཅིག་གིས་ད་ང་གདན་ས་རང་ལ་སློབ་སྦྱོང་བྱེད་པའི་སྐབས་ལ་ཅིག་ཚུར་ཅིག་ཡོང་ཐུབ་ན་ཟེར་ནས་ཁོ་རང་ཚོས་རེ་འདུན་གནང་། འདི་སྐབས་ལ་སོ་སོ་གིས་ད་སློབ་སྦྱོང་དེ་ཡང་མ་ཚར་བ་བྱས། འདི་སྐབས་ལ་གྲྭ་ཚང་གི་ལས་འགན་དེ་ཡང་གཅིག་གཉིས་ཡོད་པ་ཡིན་ཙང་འདི་སྐབས་ལ་ཚུར་བཅར་ཐུབ་ཡོད་མ་རེད། 2011ལོ་ལ་དེ་སླེབས་ནས་ད་ཟླ་བ་གསུམ་ཙམ་རིང་མ་གཏོགས་བསྡད་ཡོད་མ་རེད། འདི་བྱས་ལ་ད་ངོ་ཤེས་པ་ཁ་ཤས་ཤིག་ཐུག་ཁོ་རང་ཚོའི་ངོས་ནས་ད་དགེ་བཤེས་ལགས་དེ་བསྡད་ནས་ང་རང་ཚོ་ལ་ཏོག་ཙམ་སློབ་ཁྲིད་ར་གནང་ཐུབ་པ་ཡིན་པ་ཡིན་ན་དེ་ཐུགས་ཕན་ར་གསོས་པ་ཡོང་གི་རེད་བསམ་ནས་ཁོ་རང་ཚོ་འབོད་སྐུལ་བྱས། འདི་སྐབས་ལ་སོ་སོའི་དམིགས་ཡུལ་གང་ཡང་མེད། སོ་སོའི་དམིགས་ཡུལ་གཙོ་བོ་དེ་སོ་སོ་ཡི་གི་སྐྱེས་ས་གི་ཕ་ཡུལ་འདི་ལ་ཅིག་རྒྱལ་བའི་དགོངས་བཞེད་བཞིན་ད་ཕྲན་བུ་ཅིག་ད་སློབ་སྦྱོང་གི་ཐོག་ནས་འདི་འདྲའི་ཅིག་གི་གཙོ་བོ་དམིགས་ཡུལ་འཁྱེར་བ་རེད། ཨ་ནི་ད་རྐྱེན་ངན་གྲོགས་ཤར་སོ་སོ་2015ལོ་ལ་ད་ཡི་གི་ས་མཚམས་ཁག་དཔེ་བོད་ཡུལ་རང་ལ་ད་ས་ཡོམ་གྱི་གོད་ཆག་ཆེན་པོ་བྱུང་ནས་འདི་སྐབས་ལ་ད་2016ནས་ད་ནི་ད་ཅིག་ཡི་གེ་འགྲོ་ཡ་ལ་ཡ་ཏོག་ཙམ་དཀའ་ངལ་ཡོད་པ་བྱས། ག་ཅིའི་ཐོག་ནས་དཀའ་ངལ་ཡོད་པ་ཡིན་ཙང་ད་སོ་སོ་བསྡད་རང་བསྡད་ནས་མི་མང་ལ་ཡ་ཏོག་ཙམ་ཡ་མ་ཞབས་ཕྱི་ཞུ་ཡ་དང་འདི་བརྒྱུད་ནས་ད་ཕ་ཡུལ་ས་མཚམས་ཁག་རེད། སོ་སོའི་གི་ཕ་ཡུལ་དེ་ཚོ་ལ་ཏོག་ཙམ་འདི་འདྲས་ཅིག་བྱས་ན་འདི་ཕན་ཐོགས་ཡོང་ས་རེད་བསམ་ནས་ཀུན་སློང་འདི་འཁྱེར་ནས་ད་འདི་འདྲས་ཅིག་བྱས་པ་ཡིན་ཞུ་ཡ་ཡིན། བྱས་ཙང་ནས་དགེ་བཤེས་ལགས་ད་ད་ལྟ་གོང་གསུངས་ནང་བཞིན་དཔེར་ན་ཕྱག་ལས་འདི་གནང་རྒྱུའི་རིང་ལ་ཡ། ད་དཔེར་ན་ནིའུ་ཡོག་ལ་ཡ་དཔེར་ན་ད་ཅིག་ད་ལྟ་ཅིག་མང་ཚོགས་ལ་ཡ་ད་ནང་ཆོས་འབྲེལ་བའི་གི་ཅིག་སློབ་ཁྲིད་གནང་ཡས་དང་སྒོམ་སྒྲུབ་དང་དེ་འདྲའི་གི་ཐོག་ལ་ཡ་ཞབས་ཞུ་གནང་ཡས་ལ་སོགས་པ་དེ་འདྲའི་ཕྱག་ལས་མང་པོ་གནང་གི་འདུག་དེ་མ་ཡིན་པ་རྣམ་པ་ཚོས་ད་ལྟ་ངོ་དེབ་ནང་ལ་ཡ་བྱས་པ་ཡིན་ན། རྒྱ་གར་དང་བལ་ཡུལ་དེ་བ་ལས་རྣམ་པ་ཚོས་ད་ཅིག་ཡང་སྤྱི་ཚོགས་ཀྱི་ཐོག་ལ་ཡ་ད་ག་ཟེར་དགོས་རེད། མཐུན་འགྱུར་གནང་ཡས་ལ་སོགས་པ་དེ་འདྲའི་གི་ཅིག་ཕྱག་ལས་མང་པོ་ཞིག་གནང་བཞུགས་པ་དེ་འདྲའི་འདི་ན་གསལ་ཡོང་གི་འདུག་བ། ཅིག་རྣམ་པ་ཚོའི་ཕྱག་ལས་དེ་རྒྱ་གར་དང་ཁ་ས་གོང་དང་དེ་ཨ་མི་རི་ཀ་ནིའུ་ཡོག་ཁོ་ན་མ་ཡིན་པ་ཕ་ད་ཅིག་རྒྱ་གར་དང་བལ་ཡུལ་དེ་བ་ལ་ཡ་ཅིག་ད་ལྟ་བར་དུ་ཅིག་ག་ལེ་ག་རེ་གནང་བ་ཡིན་ན། ལགས་རེད། རྣམ་རྒྱལ་ལགས་གསུངས་པ་གཞིར་བཟུང་གིས་ད་ང་རང་གི་དམིགས་ཡུལ་གཙོ་བོ་དེ་ད་ད་ལྟ་ཚོགས་པའི་ངོ་བོ་ཁོ་རང་ཞི་བདེ་ཀུན་ཁྱབ་གླིང་གསུངས་པ་ཡིན་ཙང་། ཅིག་སོ་སོ་གི་བསམ་པ་ནང་བཞིན་ད་འགྲུབ་ཐུབ་ཀྱི་མི་འདུག་ཡིན་ན་ཡང་ཨ་ནི་ད་ང་རང་ཚོ་མི་རིགས་སུ་དང་དབྱེར་མེད་ཀྱི་ཐོག་ནས་ཉིན་རེ་ཉིན་རེ་གི་འཚོ་བའི་དཀའ་ངལ་དེ་སེལ་ཐུབ་པ་ཡིན་པ་ཡིན་ན་ང་རང་ཚོ་ད་ད་ལྟ་ཅིག་ཕྱག་དཔེ་ནང་ལ་ཡོད་པ་ནང་བཞིན་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ང་ཚོ་གཏན་གྱི་བདེ་བ་སྒྲུབ་པ་དང་གཏན་གྱི་སྡུག་བསྔལ་སེལ་ད་ཁག་པོ་ཞེ་དྲག་རེད། ཡིན་ན་ཡང་ད་ཉིན་རེ་ཉིན་རེ་གི་འཚོ་བ་དང་འབྲེལ་བའི་ཐོག་ནས་འདི་འདྲའི་ཞབས་ཕྱི་ཞིག་ཞུ་ཐུབ་པ་ཡིན་པ་ཡིན་ན་འདི་ད་ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་བ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་སོ་སོའི་ཕ་ཡུལ་ཅིག་ཕ་མ་མེད་མཁན་ཕྲུ་གུ་ཡིན་པ་ཡིན་ན་ཡང་རེད། རྒན་གསོ་ཉམ་ཐག་དེ་ཚོ་ལ་ཡིན་པ་ཡིན་ན་ཡང་རེད། ད་ཚེས་བཟང་དུས་བཟང་དང་སྟབས་བསྟུན་ཨ་ནི་རྒྱལ་པོའི་འཁྲུངས་སྐར་དང་སྟབས་བསྟུན་ནས་འདི་འདྲའི་ཞལ་ལག་ཕུལ་ཡ་དང་དེ་ལས་ད་གནད་འགག་ཆེ་ཤོས་འདི་གཙོ་བོ་སོ་སོ་གི་དམིགས་ཡུལ་ཟེར་མཁན་འདི་ང་རང་ཚོ་ད་ཕ་ཡུལ་འདི་ཕ་རྒྱུད་བུ་རྒྱུད་ནས་ནང་པ་ཡིན་ཙང་ད་ང་རང་ཚོ་གི་ཅིག་ཆོས་ལ་དད་པ་ཙམ་མིན་པ་ང་རང་ཚོ་གི་ད་ཤེས་ནས་དད་པ་ཐོབ་དགོས་པ་ཡིན་ཙང་ཁོ་རང་ཚོ་ལ་དང་པོ་ད་སློབ་སྦྱོང་ཅིག་སྤྲད་ཐུབ་པ་ཡིན་པ་ཡིན་ན། ཁོ་ནང་པ་ཡིན་མིན་གྱི་ཁྱད་པར་མེད་པ་བྱས་སློབ་སྦྱོང་ཅིག་སྤྲད་ཐུབ་པ་ཡིན་པ་ཡིན་ན་ནང་པའི་ཆོས་ལ་ག་ལེ་ག་ལེ་ག་ལེ་དོ་སྣང་སླེབས་ཡའི་ཁྱད་པར་ཡོད་ཙང་ནི་ཕ་ཡུལ་རང་ལ་ད་ལོ་གཅིག་མ་གཏོགས་ཕྱིན་ཡོད་མ་རེད། ནི་བོད་ཡིག་དགེ་རྒན་ཞིག་བཙལ་ཨ་ནི་ཕྲུ་གུ་ཚོ་ལ་སློབ་ཁྲིད་བྱས་དང་འོ་དེ་འདྲས་ཅིག་བྱེད་ཀྱི་ཡོད། གདན་ས་ཁག་ལ་ཡིན་པ་ཡིན་ན་ཡང་ཅིག་ཕྲན་བུ་ཕྲན་བུ་དཀའ་ངལ་སོ་སོ་གིས་བྱེད་ཐུབ་པ་ཅིག་ཡིན་པ་ཡིན་ན་ཚོགས་པའི་ངོས་ནས་ཏོག་ཙམ་ད་དཔལ་འབྱོར་གྱི་ཐོག་ནས་མཐུན་རྐྱེན་སྦྱར་ཡས་དང་འོ་དེ་འདྲས་ཅིག་ཞུ་གི་ཡོད་ཞུ་ཡ་ཡིན། ད་དེ་དགེ་བཤེས་ལགས་ཀྱིས་དེ་ཕ་ཡུལ་གསུང་ཡས་ཞིག་འདུག་ཨ། ཕ་ཡུལ་གསུང་ཡས་དེ་ད་ལྟ་ད་དགེ་བཤེས་ལགས་འཁྲུངས་སའི་གི་ས་གནས་ད་ལྟ་བལ་ཡུལ་གྱི་ད་བལ་ཡུལ་དང་བོད་ཀྱི་ས་མཚམས་ས་ཁུལ་དེ་གསུང་གི་ཡོད་རེད་བ། ལགས་རེད་ལགས་རེད། དེ་ས་ཁུལ་དེའི་ནང་ལ་ཡང་དེ་སྔ་ཅིག་བོད་ཡིག་སློབ་ཁྲིད་དང་དེ་འདྲས་ཡོད་ན་ཡོད་མེད་ན་ཅིག་ཁོ་གནས་སྟངས་ག་འདྲ་རེད་ཅོག་རེད། ལགས་རེད། ད་དེ་ངའི་ཕ་ཡུལ་ཞུ་ཡ་དེ་བོད་དུ་ད་ལྟ་བལ་ཡུལ་གྱི་ས་མཚམས་ལ་ཏག་ཏག་འཁེལ་གྱི་ཡོད་རེད། ལུང་པ་ཁུག་ཀྱོག་ཞེ་པོ་རེད། ད་གནའ་སྔ་མོ་ད་ལྟ་བོད་ཡིག་གི་སློབ་ཁྲིད་ལབ་མཁན་རྩ་བ་ཉིད་ནས་ཡོད་མ་རེད། ཕ་རྒྱུད་བུ་རྒྱུད་ནས་ནང་པ་བྱས། ཨ་ནི་ང་ཚོ་སྐུ་གསུང་ཐུགས་རྟེན་དུ་ལ་ད་ཕྱག་མཆོད་པ་བྱེད་ཡ་ད་ད་མ་ཎི་ད་ནི་ཕྱག་མཚན་སྐོར་གསུམ་ཞུ་ཡ་མ་གཏོགས་ད་བོད་ཡིག་རང་སློབ་ཁྲིད་བྱས་ནས་སློབ་སྦྱོང་བྱེད་མཁན་དེ་ད་ལྟ་བར་དུ་བྱུང་ཡོད་མ་རེད། དེ་ཡིན་ཙང་དེ་འདྲས་ཅིག་གི་ད་ ད་རྒན་པ་དེ་ཚོ་ཁོ་རང་ཚོ་ག་རེ་ཡིན་ནའི་མིན་ནའི་ད་ཆོས་ལ་དད་པ་ཡོད་ཙང་ད་ག་རང་ཐོག་ནས་ད་ལྟ་བར་དུ་གནས་བསྡད་ཡོད་རེད། ད་མ་འོངས་པ་སོན་རྩ་གི་ད་ཕྲུ་གུ་ཚོ་ལ་ཅིག་བོད་ཡིག་སློབ་ཁྲིད་བྱེད། ཨ་ནི་བོད་ཡིག་སྦྱངས་པ་ཡིན་པ་ཡིན་ན་ཁེ་ཕན་ག་རེ་ཡོང་གི་ཡོད་པ། འོ་དེ་འདྲ་ཡི་ཐོག་ནས་བསམ་བློ་བཏང་ནས་ཨ་ནི་ཐེངས་དང་པོ་ད་བོད་ཡིག་ང་རང་སྐྱེ་ས་གི་ལུང་པ་དེ་ལ་ད་བོད་ཡིག་བསླབ་པའི་དེ་ཐེངས་དང་པོ་བཟོ་འདྲ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་བོད་ཡིག་གི་སློབ་ཁྲིད་བྱེད་དེ་ག་རེ་ཟེར་དགོས་རེད། ས་གནས་དེའི་གི་སློབ་གྲྭའི་ནང་ལ་ཡ་ད་ནམ་རྒྱུན་དཔེར་ན་ད་བལ་པོའི་གི་ད་སློབ་གྲྭ་དང་ངོ་བོ་དེའི་ནང་འགྲོ་དགོས་དུས་ཙང་ནས་བོད་ཡིག་སློབ་ཁྲིད་བྱེད་ཀྱི་ཡོད་ཀྱི་མ་རེད་བ། ད་སྔོན་མ་ཡིན་པ་ཡིན་ན་འདི་ཡོད་མ་རེད། གང་ཡིན་ཟེར་ན་བོད་ཡིག་ལབ་དུས་ཡང་དེ་ཅིག་ག་རེ་ཞུ་དགོས་རེད། ད་བོད་ཡིག་རང་གི་ངོས་ལེན་བྱེད་དེ་ཁག་པོ་ཡོད། ད་ཉེ་ཆར་ད་ལྟ་བོད་ཡིག་རང་ལ་ད་དགེ་ལྡན་ཤེས་ཡོན་ལྷན་ཚོགས་ཟེར་ནས་ཚོགས་པ་ཆེན་པོ་ཅིག་བཙུགས། དེ་ནས་དེབ་སྐྱེལ་བྱས་ནས་བོད་ཡིག་རང་གི་ད་བོད་ཡིག་བསླབ་ན་འགྲིག་གི་རེད་ཟེར་ནས་བོད་ཡིག་རང་གི་ད་ཆོག་མཆན་དང་བཀའ་འཁྲོལ་གནང་པའི་ད་ལྟ་ངོ་བོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་རྒྱལ་ས་ཁག་ལ་ད་འགྲིག་བསྡད་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་ལུང་པ་ཚོ་ལ་གཅིག་ནི་སློབ་སྦྱོང་མེད་པ་བྱས། གཅིག་ནི་ད་མཐུན་རྐྱེན་དང་འདི་འདྲས་ཀྱི་དཀའ་ངལ་གྱི་དབང་གིས་དམིགས་བསལ་འདིའི་ཐོག་ལ་ད་ལྟ་བར་དུ་ད་འགོ་བཙུགས་ཐུབ་ཡ་ཡོད་མ་རེད། ཨ་ནི་ལོ་སྔོན་མ་ནས་ད་སོ་སོ་གི་ཐབས་ཤེས་ཕར་ཚུར་འབོད་སྐུལ་ཞུ། གཙོ་བོ་ད་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་རེད། ཨ་ནི་དེ་ནས་ཕར་ངོ་ཤེས་པ་དེ་ཚོ་ལ་ཕྲན་བུ་ཕྲན་བུ་འབྲེལ་བ་བྱས་པ་ལ་བརྟེན་ནས་ཨ་ནི་ད་ལོ་སྔོན་མ་ནས་འདི་འདྲས་ཀྱི་གསར་དུ་འགོ་བཙུགས་ཐུབ་སོང་ཞུ་ཡ་ཡིན། ད་ལྟ་ཅིག་གི་ཡ་གི་མཐའ་མཚམས་ཀྱི་ས་ཁུལ་འདིའི་ནང་ལ་ཡ་དཔེར་ན་བོད་ཡིག་སློབ་ཁྲིད་དགེ་བཤེས་ལགས་ཀྱིས་ད་ཕྱག་རོགས་གནང་ནས་དེ་འགོ་བཙུགས་ཡོད་རེད་བ། དེ་འགོ་བཙུགས་པ་འདི་གི་ཡང་དེ་ས་གནས་འདི་མ་ཡིན་པ་ད་བལ་ཡུལ་མཐའ་མཚམས་ས་ཁུལ་མང་པོ་ནང་ལ་ཡ་ད་ཅིག་ཤེས་ཡོན་སློབ་སྦྱོང་དེ་ཏན་ཏན་དཀའ་ངལ་ཡོད་ཀྱི། ལྷག་པར་དུ་བོད་ཡིག་སློབ་ཁྲིད་དེ་ཏོག་ཙམ་དཀོན་པོ་ཡོད་པའི་གནས་ཚུལ་ཅིག་གོ་བསྡད་ཀྱི་འདུག་བ། ལགས་རེད། གཞན་དག་ཚོ་ལ་འདི་གི་ཤུགས་རྐྱེན་རོབ་ཅིག་ག་འདྲས་ཐེབས་བསྡད་ཀྱི་འདུག་འདི་གི་ཕན་ཐོགས་རོབ་ཅིག་ག་འདྲས་ཡོང་བསྡད་ཀྱི་འདུག་སྤྱི་ཡོངས་ཀྱི་ད་ལྟ་ང་རང་ཚོ་བལ་ཡུལ་ས་མཚམས་རང་ལ་ད་ཕ་རི་དང་ཚུ་རི་ལ་ཡིན་ན་ད་ང་རང་ཚོ་ལུང་པ་ཆེ་ཆུང་མང་པོ་ཅིག་ཡོད་རེད། ད་གཞན་དག་ལུང་པ་དེ་ཚོ་ལ་ངས་དམིགས་བསལ་གོ་མ་སོང་། ད་ལྟ་ད་ཙུམ་དང་ད་ལྟ་ནར་པ་ལ་ཡོད་དེ། འོ་དེ་འདྲའི་ལུང་པ་ལ་སྔོན་མ་ནས་ད་བོད་ཡིག་སློབ་ཁྲིད་གནང་ཡ་དེ་སྔོན་མ་ནས་ད་གསར་འཛུགས་གནང་ཡོད་ས་རེད། ང་རང་ཚོ་ཚུ་ཆུ་གི་ལུང་པ་འདི་ལ་ད་བོད་ཡིག་སློབ་ཁྲིད་བྱེད་ཡ་དེ་ཕལ་ཆེར་ཐེངས་དང་པོ་བཟོ་འདྲ་ཆགས་བསྡད་ཡོད་རེད། ཅི་འདི་ལྟ་ཅིག་ད་ལྟའི་ཆ་ལ་ཡང་ཅིག་ལམ་ལྷོང་ཅིག་ག་ལ་གང་འཚམ་ཡོང་བསྡད་ཀྱི་ཡོད་རེད་བ། ལགས་འོང་། ད་ག་ལ་གང་འཚམ་ཡོང་བསྡད་ཀྱི་འདུག་ད་ཟླ་བ་རེ་རེ་ལ་ཁོ་རང་ཚོ་ལ་ངས་ཞུ་གི་ཡོད། གང་བསླབ་པ་འདི་ངོ་དེབ་བརྒྱུད་ནས་ང་ལ་ཚུར་བརྙན་ཐུང་བཟོ་འདྲ་ཅིག་བཏང་རོགས་གནང་། དེ་ལ་བབས་པའི་ང་རང་ཚོ་ཡར་མར་ལས་ཀ་བྱེད་ལ་སྟབས་བདེ་པོ་ཡོང་གི་འདུག་ཟེར་ནས་ཞུས་པ་གཞིར་བཟུང་གིས་ད་འདི་ནང་ལ་ཅིག་ཁོ་རང་ཚོ་ལ་བབས་པའི་ད་ཉི་མ་གཅིག་ལ་ཆུ་ཚོད་3་ཙམ་མ་གཏོགས་ཡོད་མ་རེད། དེ་མིན་པའི་ཡང་བལ་པོའི་གི་སྐད་ཡིག་དང་ཡང་ན་ད་ཨང་རྩིས་དང་དེ་འདྲའི་མང་པོ་བསླབ་དགོས་པ་ཡིན་ཙང་ཆུ་ཚོད་3་ནང་ལོགས་བསླབ་ཡོང་དུས་ག་ལ་གང་འཚམ་ཅིག་ཕན་ཐོགས་འདུག་ཞུ་ཡ་ཡིན། བྱས་དུས་ད་དགེ་བཤེས་ལགས་རྣམ་པ་ཚོས་ད་ལྟ་ཞི་བདེ་ཀུན་ཁྱབ་གླིང་གི་སྒྲིག་འཛུགས་འདི་བརྒྱུད་ནས་ད་དཔེར་ན་ད་ལྟ་བལ་ཡུལ་ནང་ལ་དཔེར་ན་ཅིག་གི་མཐའ་མཚམས་ས་ཁུལ་ནང་ལ་ཡང་བོད་ཡིག་སློབ་ཁྲིད་བྱས་ལས་གཞི་བྱས་འགོ་བཙུགས་ཡོད་རེད། དེ་མ་ཡིན་པ་ད་ཅིག་རྒྱ་གར་དང་དེ་བ་ག་ས་ག་ལ་ཡང་དེ་འདྲའི་གི་ལས་གཞི་ཅིག་ད་ག་འདྲ་ཅིག་སྤྱི་ཚོགས་ཞབས་ཞུའི་ལས་ཀ་ཅིག་གནང་ཚུལ་ད་དེ་ཚོ་ལ་ཅིག་མང་ཆེ་དེ་དཔལ་འབྱོར་གྱི་རྒྱབ་སྐྱོར་དང་དེ་གནང་ཡ་ཅིག་རེད་འདུག་བ། ལགས་རེད་ལགས་རེད། བྱས་ཙང་ཅིག་རྣམ་པ་ཚོ་དེ་བ་ལ་ད་དཔེར་ན་ཚོང་ལས་ནི་ཡོད་མ་རེད། དེ་ཙང་ནས་ད་དཔལ་འབྱོར་འདུ་འགོད་དང་དཔལ་འབྱོར་ཡོང་འབབ་འདྲ་པོ་དེ་རྣམ་པ་ཚོ་འཐབ་རྩོད་འདྲ་པོ་ཚོ་ག་འདྲས་བརྒྱུད་ནས་གནང་གི་ཡོད་ན། ཨོ་འདིའི་དཀའ་ངལ་ཆེ་ཤོས་འདི་དཔལ་འབྱོར་གྱི་ཐོག་ནས་རེད། ལས་ཀ་ག་རེ་བྱེད་པ་ཡིན་ན་ཡང་ང་ཚོ་ད་དཔལ་འབྱོར་མེད་པ་ཡིན་ན་ལས་ཀ་བྱེད་ཐུབ་ཡ་ཁག་པོ་ཞེ་དྲག་རེད་ཤག་ང་རང་གི་ད་དམིགས་ཡུལ་འདི་2011་ནས་དམིགས་ཡུལ་ཟིན་པ་རེད། ཡིན་ན་ཡང་ད་འདས་པའི་ད་ལོ་ལྔ་དྲུག་ཙམ་རིང་ལ་ཕལ་ཆེར་འགོ་བཙུགས་ཐུབ་ཡོད་མ་རེད། ཨ་ནི་2015་ལོ་ལ་ས་ཡོམ་གྱི་གོད་ཆག་བྱུང་ནས་ད་སློབ་གྲྭ་དེ་ཉམས་གསོ་བྱེད་དགོས་ཁེལ། ངོ་ཤེས་པ་ད་ལྟ་དབྱིན་ཇི་གྲོགས་པོ་འདི་འདྲ་ལ་ཁོ་རང་ཚོ་རྒྱུས་ཆེན་པོ་དེ་གང་ཡང་མ་རེད། ཡིན་ན་ཡང་ཁོ་རང་ཚོ་ལ་ཞུས་པ་གཞིར་བཟུང་གིས་2013་ལོ་ལ་ཁོ་རང་ཚོ་མི་ཕལ་ཆེར་25་ཙམ་ངས་ད་ཡ་གི་ཕ་ཡུལ་ལ་ཐེངས་དང་པོ་ཅིག་ཁོ་རང་ཚོ་ལ་ལྟ་སྐོར་སོགས་ཁྲིད། ཁོ་རང་ཚོ་གིས་ག་རེ་བྱས་ན་ཡག་པོ་འདུག་ཟེར་ནས་ཁོ་རང་ཚོས་ང་ལ་ད་སློབ་གྲྭ་འདི་ལ་རོགས་པ་ཅིག་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་ཞུས་པ་གཞིར་བཟུང་གིས་ཁོ་རང་ཚོ་སློབ་གྲྭ་ཆ་ཚང་གསར་རྒྱག་ཅིག་གནང་། དེ་ནས་ད་འདི་ནང་ལ་ང་བོད་ཡིག་དགེ་རྒན་ཞིག་དགོས་ཀྱི་འདུག་ཟེར་ནས་ཁོ་རང་ཚོ་ལ་ཞུས་ནས་ད་འདས་པའི་ད་སང་ཉིན་གནངས་ཉིན་ད་ལོ་གཅིག་ཏག་ཏག་ཚང་འགྲོ་གི་ཡོད་རེད། ཨ་ནི་ཁོ་རང་ཚོ་ད་ཟླ་བ་རེ་རེ་ལ་ཁོ་རང་ཚོ་གསོལ་ཕོགས་ཕུལ་ཡས་དེ་དབྱིན་ཇི་ངོ་ཤེས་པ་མི་ཁ་ཤས་ཀྱིས་ཁོ་རང་ཚོ་དངུལ་བསྡུ་རུབ་བྱས་ནས་འོ་དེ་འདྲས་ཀྱིས་ད་ལོ་གཅིག་འདི་ད་ཁུངས་འཁྱོལ་བྱུང་ཡོད་རེད། འོ་དེ་འདྲས་བྱས་ནས་ད་མི་དེ་ཚོ་ཡིས་ཁྲ་ལ་ཁྲོན་པའི་སྒོར་མོ་50་ཚོ་ཞལ་འདེབས་སྤྲད་པ་ཡིན་ན་འདི་དངུལ་འདི་ཨ་ནི་ང་རང་ཚོ་ཅིག་ཚོགས་པ་གི་ཚོགས་མི་དེ་ཚོ་མཉམ་དུ་གྲོས་བསྡུར་བྱས་ནས་ཨ་ནི་དངུལ་དེ་གི་ཕ་ཡུལ་ལ་བཏང་། ཟླ་བ་རེ་ལ་དེ་འདྲས་བྱས་ནས་ད་ལྟ་ཁུངས་འཁྱོལ་འཁྱོལ་བྱུང་ཡོད་རེད་ཞུ་ཡ་ཡིན། ད་དཔེར་ན་ད་དགེ་བཤེས་ལགས་ཀྱིས་ད་ཕྱག་ལས་དེ་གི་དེ་མུ་མཐུད་ནས་ད་མ་འོངས་པ་ལ་ཡ་ད་ཅིག་རྒྱུན་སྐྱོང་གནང་ཡས་ཀྱི་འཆར་གཞི་ཡོད་རེད། དེ་ཚོའི་ཐོག་ལ་ད་མུ་མཐུད་ནས་ད་དཔལ་འབྱོར་གྱི་མཐུན་འགྱུར་སྒྲུབ་ཡས་ད་འཐབ་རྩོད་གནང་ཡས་དེ་ཡིན་དུས་ཙང་ནས་ཅིག་འཆར་གཞི་རབ་ཅིག་ག་འདྲ་ཞིག་ཡོད་པ་ཡིན་ན། མ་འོངས་པ་ལ་དེ་རྒྱུན་སྐྱོང་གནང་ཡས་ལ་ཡང་ཅིག་དགེ་བཤེས་ལགས་ཀྱིས་ད་ཡང་དཔེར་ན་ཐབས་ལམ་གསར་པ་འདྲ་པོ་དེ་འདྲ་དགོངས་པ་བཞེས་གནང་གི་ཡོད་མེད་ན། ད་ད་ལྟ་དམིགས་བསལ་གྱི་ང་རང་ལ་སྤོབས་པ་ག་རེ་ཡོད་ཞུས་པ་ཡིན་པ་ཡིན་ན། བྱ་བ་བཟང་པོ་ཅིག་སྒྲུབ་ཀྱི་ཡོད་པ་ཡིན་པ་ཡིན་ན། དེ་ལ་བབས་པའི་ང་རང་ཚོ་ད་ཅིག་གྲོགས་འཕྲིན་ལས་ཡོད་ཞུ་ཡས་དེ་བདེན་པ་རེད་ཤག་གང་ཡིན་ཟེར་ན་ད་ང་འདས་པའི་ ལོ་4འི་རིང་ལ་ད་དེ་ནང་ལ་ནིའུ་ཡོག་ནང་ལ་ད་མི་མང་དང་མཉམ་དུ་ཅིག་མང་པོ་ཞིག་ཤེས། མི་མང་སོ་སོའི་དཀའ་ངལ་ཡིན་པ་ཡིན་ན་སོ་སོ་གི་དཀའ་ངལ་ཡིན་པ་ནང་ཚ་བྱས་ནས་ད་བཤད་བསྡད་ཀྱི་ཡོད་པ་ཡིན་ཙང་ཁོ་རང་ཚོའི་ངོས་ནས་མ་དགོས་དང་བླངས་ཀྱི་ཐོག་ནས་དགེ་བཤེས་ལགས་ང་རང་ཚོ་འདི་འདྲ་འདི་འདྲ་བྱེད་ཀྱི་འདི་ཐོག་ལ་ག་རེ་ཕྱག་རོགས་ཞུ་དགོས་ཀྱི་འདུག་ཟེར་ནས་ཁོ་རང་ཚོའི་ངོས་ནས་ཚུར་བཀའ་འདྲི་གནང་ནས་ཨ་ནི་ངའི་ངོས་ནས་ནང་ཚ་བྱས་ནས་ཁོ་རང་ལ་ཞུས་ནས་ད་ད་ལྟ་སློབ་ཁྲིད་གནང་ཡས་དགེ་རྒན་གྱི་གསོལ་ཕོགས་ཙམ་མིན་པ་ཨ་ནི་ད་ཟླ་བ་3ཙམ་སྔོན་ནས་ཕྲུ་གུ་ཚོ་ལ་ད་ཆུ་ཚོད་3པ་ལ་ཅིག་ཇ་ཡིན་ནའི་རེད། འདི་མཉམ་དུ་ད་ཁུ་ར་བཟོ་རོགས་ཡིན་ནའི་རེད། འོ་དེ་འདྲས་ཅིག་གིས་ད་འབད་རྩོལ་བྱས་པ་རེད། ད་ལོ་2ལྷག་གི་ད་འདི་དངུལ་ཆ་ཚང་ཁོ་རང་ཚོ་གིས་ད་མི་མང་གི་མི་100དང་ཕལ་ཆེར་50 60ཁོ་རང་ཚོ་ཡར་མར་ཞལ་འདེབས་བསྡུས་ནས་ཨ་ནི་ང་ལ་ད་ལོ་2བར་དུ་ད་ལྟ་ཁུ་ར་གི་ད་ཧ་ལམ་ད་འགྲིག་པའི་བཟོ་རོགས་ཡིན། ད་དཀའ་ངལ་ཆེ་ཤོས་འདི་ད་སློབ་ཁྲིད་ཀྱི་དགེ་རྒན་དེ་ཡིན་ཙང་སློབ་ཁྲིད་ཀྱི་དགེ་རྒན་དེ་ཡང་ཕལ་ཆེར་ཚོགས་མི་དེ་ཚོ་ལ་འབྲེལ་བ་བྱས་ཡོང་དུས་ཁོ་རང་ཚོ་ཅིག་འགྲིག་འགྲོ་གི་རེད་ཟེར་ནས་ཁོ་རང་ཚོ་དེ་འདྲ་ཞིག་གསུང་གི་འདུག་དེ་ཡིན་ཙང་ག་དུས་ཡིན་ན་ད་ཕལ་ཆེར་དཀའ་ངལ་འཕྲད་ཀྱི་མ་རེད་བསམ་པའི་སོ་སོ་ལ་གདེང་ཚོད་བཟོ་འདྲ་སླེབས་ཡོང་གི་འདུག་ལགས། དེ་ནས་དགེ་བཤེས་ལགས་ཀྱིས་གོང་དུ་གསུངས་ནང་བཞིན་དཔེར་ན་ས་གནས་ནང་གི་མང་ཚོགས་ལ་ཡ་ད་ཅིག་དཀའ་ངལ་སེལ་ཡ་ད་དེ་འདྲའི་གི་ཡ་ཆེད་དུ་ད་ལྟ་དེ་ཞི་བདེ་ཀུན་ཁྱབ་གླིང་གི་ཕྱག་ལས་གནང་གི་གསུངས་སོང་། ནིའུ་ཡོག་ས་གནས་རང་ལ་ཡང་རྣམ་པ་ཚོས་ད་ཅིག་ཕྱག་ལས་གཙོ་བོ་ག་རེ་ག་རེ་གནང་གི་ཡོད་རེད། ད་ལྟ་བར་དུ་ལས་འཆར་དེ་ཚོ་ག་འདྲ་རེ་འགྲོ་བསྡད་ཀྱི་འདུག་ད་སྤྱི་ཡོངས་ཀྱི་ད་ལྟ་ཚོགས་པ་དེ་མ་བཙུགས་གོང་ནས་ཀྱང་ཅིག་ནིའུ་ཡོག་མི་མང་ད་དོན་གཉེར་ཅན་གྱི་མི་མང་ཚོ་ལ་ད་ཅིག་ཚོགས་བསགས་སྒྲིབ་སྦྱང་གི་ཐོག་ནས་ཡིན་པ་ཡིན་ནའི་རེད། ཨ་ནི་ད་ང་ཚོ་ནང་པའི་ད་ཚན་རིག་ད་སེམས་ཁམས་རིག་པ་ཡི་ཐོག་ནས་ཡིན་པ་ཡིན་ནའི་རེད། ག་ལ་གང་འཚམ་ཅིག་སོ་སོ་ཡི་ད་ཞབས་ཕྱི་སྒྲུབ་ཐུབ་སོང་བསམ་པའི་ག་དུས་ཡིན་ན་ད་དགའ་ཚོར་ཆེན་པོ་དང་སྤོབས་པ་ཆེན་པོ་ཡོད་ལེན་དུས་ཚོགས་པ་དེ་བཙུགས་ནས་ཡིན་པ་ཡིན་ན་ཡང་ད་གཙོ་བོ་སེམས་ཁམས་རིག་པ་ཡི་ཐོག་ནས་འདི་གའི་སྒྲུབ་པ་དང་། དེ་ནས་ད་མི་མང་ལ་ཚོགས་བསགས་སྒྲིབ་སྦྱང་ང་རང་ཚོ་ད་ཆོས་སྒྲུབ་པ་ལ་ང་ཚོ་ད་འགལ་རྐྱེན་ཆེན་པོ་ཡོད་ཙང་འདི་ཡི་ད་བར་ཆད་འདི་ནས་མ་ཡོང་ལ་ཚོགས་བསགས་སྒྲིབ་སྦྱང་གི་ཆེད་དུ་ང་ཚོ་ཡང་ལོ་རེ་རེ་ལ་ད་ལྟ་ཆོས་ཚོགས་པ་རང་གི་ཐོག་ནས་ཨ་ནི་ཅིག་ལོ་གཅིག་ལ་ཐེངས་གཉིས་ཙམ་ཡང་ད་ཚོགས་བསགས་སྒྲིབ་སྦྱང་གི་ཆེད་དུ་ཆོས་ཕྱོགས་ཀྱི་ད་ལས་འགུལ་འདི་འདྲ་སྤེལ། ལས་འགུལ་སྤེལ་བ་ཙམ་མ་ཟད་ཆོས་བརྒྱུད་རིས་མེད་ཀྱི་བླ་མ་དང་མཁན་པོ་འདི་འདྲ་འདི་འདྲ་ཞུས་ནས་མི་མང་ལ་ད་སྐྱབས་མགོན་རིན་པོ་ཆེ་གི་ཅིག་སྲོལ་བཟང་པོ་བཏོད་བཞག་ཡོད། དེ་ངས་མི་མང་མཉམ་དུ་འབྲེལ་བ་བྱེད་ཡོང་དུས་ད་དྲི་བ་དྲིས་ལན་གྱི་ཐོག་ནས་འདི་བྱེད་ཡོང་དུས་མི་མང་ལ་ཕན་ཐོགས་ཞེ་དྲག་འདུག་གསུང་གི་འདུག་འདིའི་ཐོག་ནས་ད་མི་མང་ཡིན་པ་ཡིན་ན་ཡང་ད་ཅིག་རྣམ་དཔྱོད་ཡར་རྒྱས་འགྲོ་ཡ་དང་བློ་རྒྱ་ཆེར་འགྲོ་ཡ་འཚེར་སྣང་མེད་པ་དེ་ནས་འདི་འདྲ་ཡོང་གི་འདུག་ཟེར་ནས་ཁོ་རང་ཚོ་གསུངས་བསྡད་ཀྱི་འདུག་འོ་འདི་འདྲའི་ཐོག་ནས་ཞབས་ཕྱི་སྒྲུབ་ཞུ་གི་ཡོད་ཞུ་ཡ་ཡིན། ལགས་ལགས་སོ། ཅིག་ཞི་བདེ་ཀུན་ཁྱབ་གླིང་གི་ཨ་ནི་འགན་འཛིན་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་དེ་རིང་ཀུན་གླེང་ལས་རིམ་ཕེབས་ནས་འདུག་བྱས་ང་ཚོ་བཀའ་མོལ་གནང་བ་དེ་ངས་ཐུགས་རྗེ་ཆེ་ཞུ། ཐུགས་རྗེ་གནང་དགེ་བཤེས་ལགས། ཐུགས་རྗེ་གནང་རྣམ་རྒྱལ་ལགས། བཀའ་དྲིན་ཆེ།